བོད་ཡིག་ནི་ང་ཡི་ཕ་སྐད་དང་མ་སྐད་ཡིན་ལ། བོད་ཡིག་ནི་ང་ཡི་ཚེ་སྲོག་དྭངས་མ་ཡིན་པས། བོད་སྐད་དང་བོད་ཡིག་ལ་བཅངས་པའི་བརྩེ་སེམས་ལ་ནམ་ཡང་ཉམས་པ་མེད་པ་ནི། ངའི་མི་ཚེ་ལོ་རྒྱུས་ནང་གི་དམ་བཅའ་ཨང་དང་པོ་དེ་ཡིན། ཅེས་པའི་རང་ཉིད་ཀྱི་ལྷད་མེད་ཀྱི་དམ་བཅའ་བརྟན་པོ་དེ་གོང་དུ་བཏང་ནས། ཕྱི་ལོ་2023་ལོ་ཡི་སློབ་ཚན་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་སུ་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་གིས་གཙོས་དམིགས་བསལ་གྱི་སྐུ་མགྲོན་རྣམས་དང་། ཟུར་དཔང་པ་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་སྣེ་ཁྲིད་ཀྱི་རྒན་ལགས་དང་། མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་རྣམ་པ། སྐུའི་སློབ་ཁྲིད་སློབ་སྤྱི་མཆོག་ལྷག་བསམ་ལྡན་པའི་དགེ་བའི་བཤེས་གཉེན་རྣམ་པ། གཤམ་འོག་ཏུ་བཞུགས་པའི་སློབ་ཕྲུག་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་སྙན་ཚིག་གྱེར་འདོན་གྱི་བྱེད་སྒོ་དངོས་སུ་དབུ་འཛུགས་མ་ཞུས་གོང་ཟུར་དཔང་པ་རྣམས་གདན་འདྲེན་ཞུ་རྒྱུ་ཡིན། ཟུར་དཔང་པ་དང་པོ་རྒན་བྱམས་པ་སྐལ་ལྡན་ལགས། རྒན་བྱམས་པ་སྐལ་ལྡན་ལགས་ཕེབས་རོགས་གནང་། རྒན་བྱམས་པ་སྐལ་ལྡན་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་བ་ཡིན་ན། ཁོང་ལྷ་སའི་བླ་མའི་སློབ་གྲྭ་དང་བདེ་ཆེན་རབ་བརྟན་སློབ་གྲྭ་ནང་ལོ་བདུན་དང་ཕྱེད་ཀ་རིང་སློབ་གཉེར་གནང་འདུག་རྒན་ལགས་ཀྱིས་ཀ་སྦུག་གཞུང་གི་མཐོ་སློབ་ནང་1979་ནས་1986་རིང་དགེ་རྒན་གྱི་ཕྱག་ལས་སོགས་གནང་འདུག་ལྷག་པར་དུ་རྒན་ལགས་ཀྱིས་སུམ་རྟགས་བྱིས་པ་དགོད་རྒྱན། བོད་ཡིག་གི་བརྡ་དག་སྡེབ་སྦྱོར་རྒྱ་མཚོའི་ཆུ་ཐིགས་ལ་སོགས་རྩོམ་སྒྲིག་གི་ཕྱག་ལས་ཀྱང་དུ་མ་གནང་འདུག་རྒན་བྱམས་པ་སྐལ་ལྡན་ལགས་ཐུགས་རྗེ་གནང་། ཟུར་དཔང་པ་གཉིས་པ་རྒན་ཚེ་རིང་ཆོས་སྐྱབས་ལགས། རྒན་ཚེ་རིང་ཆོས་སྐྱབས་ལགས་ཕེབས་རོགས་གནང་། རྒན་ཚེ་རིང་ཆོས་སྐྱབས་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་བ་ཡིན་ན། ཁོང་མ་སུ་རི་གཏན་སློབ་ནས་གཞི་རིམ་སློབ་སྦྱོང་གནང་འདུག་དེ་ནས་མུ་མཐུད་མཐོ་རིམ་དེ་པན་ཇབ་གཙུག་ལག་སློབ་གཉེར་ཁང་ནས་ཚན་རིག་ཐོག་གཙུག་ལག་རབ་འབྱམས་པ་དང་དགེ་རྒན་གྱི་འོས་སྦྱོང་གནང་འདུག་ད་ལྟའི་ཆ་ལ་ཀ་སྦུག་ས་པཎ་སློབ་གྲྭ་ལ་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་རེད་འདུག་རྒན་ཚེ་རིང་ཆོས་སྐྱབས་ལགས་ཐུགས་རྗེ་གནང་། དེའི་རྗེས་སུ། སྙན་ཚིག་གྱེར་འདོན་གྱི་བྱེད་སྒོ་དང་འབྲེལ་བའི་ལམ་སྟོན་དང་སྒྲིག་གཞི་ཁག་ངོ་སྤྲོད་ཞུ་གི་ཡིན། མཉམ་ཞུགས་པ་རྣམས་དོ་སྣང་ངང་གསན་རོགས་གྱིས། སྒྲིག་གཞི་དང་པོ། སྙན་ཚིག་གི་བརྗོད་བྱ་གཙོ་བོ་ནི་འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་གལ་འཛིན་ཡིན། སྒྲིག་གཞི་གཉིས་པ། མཉམ་ཞུགས་པ་རྣམས་ཀྱིས་སྙན་ཚིག་གི་ནང་དོན་གོང་གསལ་བརྗོད་བྱ་གཙོ་བོ་མཐུན་པ་དགོས་རྒྱུ། སྒྲིག་གཞི་གསུམ་པ། སློབ་གྲྭ་རེ་ནས་བོད་སྐད་སྙན་ཚིག་གྱེར་འདོན་ཆེད་སློབ་ཕྲུག་གཅིག་འཛིན་རིམ་དྲུག་པ་དང་བདུན་པ་བཅས་མཉམ་ཞུགས་དགོས་རྒྱུ། སྒྲིག་གཞི་བཞི་པ། ཁྱོན་བསྡོམས་མཉམ་ཞུགས་པ་གཉིས་ནས་གཅིག་བུ་མོ་དང་གཅིག་བུ་གདམ་དགོས་རྒྱུ། སྒྲིག་གཞི་ལྔ་པ། མཉམ་ཞུགས་པ་རེར་སྙན་ཚིག་གྱེར་འདོན་ཆེད་དུས་ཡུན་སྐར་མ་6་ནས་4་ནས་ཚུགས་པར་ཐོབ་རྒྱུ། ང་ཚོས་དེ་ནས་དྲི་བརྡ་ཞིག་གཏོང་ཡ་ཡིན། དེ་སྐབས་སུ་མཚམས་བཞག་རོགས་ཞུ། སྒྲིག་གཞི་དྲུག་པ། སྙན་ཚིག་གྱེར་འདོན་སྐབས་མཉམ་ཞུགས་པ་རྣམས་ནས་གཞོགས་འདེགས་ཡོ་བྱད་བེད་སྤྱོད་བཏང་མི་ཆོག་སྒྲིག་གཞི་ཁག་གི་ངོ་སྤྲོད་གྲུབ་ཟིན་པ་ཡིན། དེའི་རྗེས་སུ་སྙན་ཚིག་གྱེར་འདོན་གྱི་བྱེད་སྒོ་དངོས་སུ་དབུ་འཛུགས་ཞུ་ཆོག་པ་བྱས། དང་པོ་དེ་ལ་རྡོར་གླིང་སམ་བྷོ་ཊའི་སློབ་གྲྭ་ཡི་སྐུ་ཚབ་བསྟན་འཛིན་ཆོས་སྒྲོན་ལགས་ནས་ཁོར་ཡུག་སྲུང་སྐྱོབ་གལ་ཆེ་ཞེས་པའི་བརྗོད་གཞི་ཐོག་སྙན་ཚིག་གྱེར་འདོན་བྱ་རྒྱུ། བསྟན་འཛིན་ཆོས་སྒྲོན་ལགས་ཕེབས་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བྱང་ཤར་སློབ་གྲྭ་ནང་ཁུལ་དུ་ཕྱི་ལོ་2023་ཟླ་10་པའི་ཚེས་12་ནས་13་བར་རྩོམ་རིག་དང་རིག་གཞུང་འདུ་འཛོམས་གོ་སྒྲིག་ཞུས་པའི་ཐོག་ཆེད་དུ་ཕེབས་པའི་དཔལ་ལྡན་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག་དང་ས་གནས་གཞིས་འགོ་མཆོག་འབྲེལ་ཡོད་སློབ་གྲྭ་ཁག་གི་སློབ་སྤྱི་མཆོག་རྣམས་དང་དགེ་ལས་རྣམ་པ། དེ་བཞིན་ཐེངས་འདིའི་རིག་གཞུང་འདུ་འཛོམས་ནང་ཆ་ཤས་བཞེས་མཁན་གྱི་བྱང་ཤར་སློབ་གྲྭ་ཁག་གི་སློབ་ཕྲུག་དང་དགེ་ལས་རྣམ་པ། བློ་གཟུ་བོར་གནས་པའི་ཟུར་དཔང་རྣམ་པ་བཅས་ཡོངས་ལ། གུས་མོ་བསྟན་འཛིན་ཆོས་སྒྲོན་ནས་གུས་ཕྱག་འཚམས་འདྲི་སྔོན་དུ་ཞུ་བ་དང་འབྲེལ། སྐབས་དེའི་ལས་རིམ་སྙན་ངག་གྱེར་འདོན་ཁྲོད་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་ཡིན་ཞེས་པའི་བརྗོད་གཞིའི་ཐོག་ཚིགས་བཅད་སྙན་ངག་གཅིག་དང་ཚིག་ལྷུག་སྙན་ངག་གཅིག་གྱེར་འདོན་བྱ་རྒྱུ་ལགས་ན། རྒྱ་ཆེ་བའི་ལྟ་མཁན་ཡོངས་ཀྱིས་དགའ་བཞིན་སྤྲོ་བཞིན་གསན་གཟིགས་ཡོང་བ་ཞུ། དང་པོ། ཚིགས་བཅད་སྙན་ངག་རྩོམ་ཡིག་གི་ཁ་བྱང་ནི། ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་ཡིན། འབྱུང་བ་བཞི་ལས་གྲུབ་པའི་རབ་མཛེས་གོ་ལ་ཟླུམ་པོའི། གཏེར་རྫས་སྣ་ཚོགས་ལྷོ་ན་ས་ཡི་ལྷ་མོ་འཕྲོག་ཡོང་། རིན་ཆེན་སྣ་ལྔའི་གོང་བུ་ས་ཡི་གོ་ལའི་སྟེང་ལ། བཟོ་གྲྭ་འདྲ་མིན་བཙུགས་ན་ས་བཅུད་ཉམས་ནས་འཇིག་འགྲོ། སྐྱེ་འགྲོ་ཀུན་གྱི་འཚོ་གནས་འཛམ་གླིང་ས་ཡི་གོ་ལའི། གཏེར་ཁ་སྲུང་སྐྱོབ་མེད་ན་འབྱུང་བཞི་འཁྲུགས་ནས་འཇིག་འགྲོ། རིན་ཆེན་ནོར་བུའི་འབྱུང་ཁུངས་ཡིད་འོང་གོ་ལའི་སྟེང་ལ། གད་སྙིགས་གང་སར་གཡུགས་ན་ནད་རིགས་སྣ་ཚོགས་འབྱུང་ཡོང་། དེ་ལྟར་ལེགས་པར་བསམ་ནས་རང་བྱུང་འཇིག་རྟེན་འདི་ཉིད་གཅེས་སྐྱོང་བྱ་བའི་དོན་ལ་ཕྱར་བ་གྲུ་འདེགས་བྱ་དགོས། གཉིས་པ། ཚིག་ལྷུག་སྙན་ངག་རྩོམ་ཡིག་གི་ཁ་བྱང་ནི། ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་ཡིན། ཨེ་མ། ས་གཞི་ནི་འགྱུར་བ་དང་མི་འགྱུར་བ་ཀུན་གྱི་གཞི་རྟེན་ཡིན་པ་གསུངས་པ་ལྟར། ང་ཚོས་རང་གི་གཞི་རྟེན་འདི་ཉིད་གཅེས་སྐྱོང་བྱ་བ་ནི། མཐར་གཏུགས་ན་རང་ཉིད་གཅེས་སྐྱོང་བྱ་བ་དང་གཅིག་མཚུངས་ཡིན། གཉིས། ཁྱོད་ཚོས་ལྟོས་དང་རྨོངས་པ་བྲན་དུ་བཟུང་བའི་ཤིང་བུ་ཡིས་རང་ཉིད་ཀྱི་གཞི་རྟེན་ཟད་ནས་མེད་པ་ཆགས་རྗེས་མཐར་རང་ཉིད་མེད་པ་ཆགས་པ་ཤེས་ཀྱི་མེད། གསུམ། དེས་ན་ང་ཚོ་འགྲོ་བ་མིའི་རིགས་ནི་སྨྲ་ཤེས་ཤིང་དོན་གོ་བ་ཡིན་པས། རང་ཉིད་དང་འཛམ་གླིང་གི་སྐྱེ་འགྲོ་སྤྱི་ཡི་ཆེད་དུ་རང་ཉིད་ཀྱི་གཞི་རྟེན་ཏེ་ས་ཡི་གོ་ལ་འདི་ཉིད་ངེས་པར་དུ་སྲུང་སྐྱོབ་བྱ་དགོས། ཐུགས་རྗེ་ཆེ། བསྟན་འཛིན་ཆོས་སྒྲོན་ལགས་ཐུགས་རྗེ་གནང་། གཉིས་པ་དེ་ལ་སོ་ན་ར་སམ་བྷོ་ཊའི་སློབ་གྲྭ་ཡི་སྐུ་ཚབ་བསྟན་འཛིན་ཚུལ་ཁྲིམས་ནས་ཁོར་ཡུག་གིས་འགྲོ་བ་མི་ལ་འཁུར་བའི་འཕྲིན་ཞེས་པའི་བརྗོད་གཞིའི་ཐོག་སྙན་སེང་གྱེར་འདོན་བྱ་རྒྱུ། བསྟན་འཛིན་ཚུལ་ཁྲིམས་ལགས་ཕེབས་རོགས་གནང་། དེ་རིང་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་འདི་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་མཆོག་དང་ཀ་སྦུག་སམ་བྷོ་ཊའི་སློབ་སྤྱི་མཆོག་གཙོས་ཟུར་དཔང་རྣམ་པ་དང་མ་རིག་མུན་པ་སེལ་བའི་དགེ་བའི་བཤེས་གཉེན་རྣམ་པ་དང་ཤེས་རིག་ལ་དུང་བ་ཟབ་པའི་སློབ་གྲོགས་ཡོངས་ལ་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་སྦྲགས། དེ་རིང་ངས་ཁོར་ཡུག་གིས་འགྲོ་བ་མི་ལ་བསྐུར་བའི་འཕྲིན་ཅེས་པའི་རང་མོས་སྙན་ངག་ཅིག་གྱེར་འདོན་བྱ་རྒྱུ་ཡིན། ཁོར་ཡུག་གིས་འགྲོ་བ་མི་ལ་བསྐུར་བའི་འཕྲིན། མཐོ་ཞིང་བརྗིད་པའི་རི་བོ། ལྗང་ཞིང་སྟུག་པའི་ནགས་ཚལ། བསིལ་ཞིང་འཇམ་པའི་ཆུ་མོ། ཡངས་ཤིང་རྒྱ་ཆེ་བའི་ས་གཞི་ཆེན་མོ་སོགས། ངས་ངོ་མཚར་གྱི་བཀོད་པ་སྣ་ཚོགས་ཀྱི་འཇིག་རྟེན་འདི་སུམ་རྩེན་ས་ལ་ཕེབས་པ་ལྟ་བུའི་མཛེས་ཉམས་དང་སྤྲོ་སྣང་བསྐྲུན་ཏེ། འགྲོ་བ་མིའི་རིགས་རྣམས་བདེ་སྐྱིད་བག་ཕེབས་ངང་འཚོ་གནས་བྱེད་དུ་བཅུག་ཡོད། དེའི་རྒྱུ་མཚན་ཡང་ང་དང་སྐྱེ་དངོས་ཀྱི་བར་ན་མ་བུ་ལྟ་བུའི་འཚོ་གནས་ཀྱི་འབྲེལ་བ་ཡོད་ལ། སྐྱེ་དངོས་ཀུན་གྱི་བདེ་སྐྱིད་ཀྱི་འབྱུང་རྩ་ཡང་ ངའི་ལས་དབང་ལ་རག་ལུས་ཡོད་ཅིང་། དེ་རྩ་བའང་སྤྱི་མཐུན་སྐྱེ་འགྲོའི་བསོད་ནམས་ལ་རག་ལུས་ཡོད་པས་ཡིན། གནའ་སྔ་མོར། ངས་ཁྱིམ་གཞིས་ཆེན་མོའི་སྐྱེ་དངོས་མཐའ་དག་རང་གི་གཅེས་པའི་བུ་བཞིན་བསྐྱངས་ཡོད་པ་སྟེ། དེ་ཡང་ས་མཐའི་གི་སའི་གོ་ལའི་རང་གི་སྒལ་གཞུང་དུ་ཤིན་ཏུ་ལྗིད་པའི་རི་བོ་དང་། ཁང་བརྩེགས། སྲོག་ཆགས་ཀྱི་འཇིག་རྟེན་དང་། རྩི་ཤིང་སྣ་ཚོགས། གྲོང་དང་གྲོང་ཁྱེར་སོགས་ཡོད་ཚད་ཀྱི་རྟེན་གཞི་བྱས་ཡོད་ལ། དེ་བཞིན་དུ་ཆུའི་ཁམས་ཀྱི་སྐྱེ་དངོས་ཀུན་མ་ཞིག་པར་སྡུད་པ་དང་། མེ་ཁམས་ཀྱི་གྲོ་བཞིན་ཡོངས་སུ་སྨིན་པར་བྱེད་པ། རླུང་ཁམས་ཀྱི་དབུགས་འབྱིན་རྔུབ་དང་རྒྱས་པར་བྱེད་པ། ནམ་མཁའི་ཁམས་ཀྱི་ཐོགས་རེག་མེད་པའི་གོ་ཡངས་པ་བཅས་བྱས་ཤིང་། སྐབས་དེ་དུས་འགྲོ་བ་མིའི་རིགས་ཀྱིས་ཀྱང་ངའི་གནས་བབ་ལ་བདག་སྐྱོང་གང་ལེགས་བྱས་པར་བརྟེན། ང་ཚོས་ནི་ཕན་ཚུན་འཆམ་མཐུན་དང་བག་ཕེབས་ཀྱིས་འཚོ་ཐུབ་པ་བྱུང་ཡོད། ཡིན་ན་ཡང་། དུས་རབས་འགའ་ཤས་ཤིག་གི་གོང་ནས་ལྷ་བདུད་དུ་བབས་པ་ལྟར། མིའི་རིགས་ཀྱི་རྣམ་དཔྱོད་ལ་འདོད་རྔམ་གྱི་མེ་ལྕེ་འབར་ཞིང་། གཡོ་སྒྱུ་ཁྲམ་གསུམ་དང་མགྲོན་རྫས་ཀྱི་མགྲོན་སྨྱུག་ཏུ་གྱུར་ཏེ། ངས་སྲོག་སྙིང་ལྟ་བུའི་གཏེར་རིགས་སྣ་ཚོགས་སྔོག་འདོན་དང་། ཟུངས་ཁྲག་ལྟ་བུའི་དྭངས་གཙང་གི་ཆུ་རྒྱུན་ལ་སྦགས་བཙོག་བཟོ་བ། གཙང་ཞིང་ཤིན་ཏུ་བསིལ་བའི་མཁའ་རླངས་ལ་རྫས་ངན་དུག་རླངས་ཀྱི་ན་བུན་སྟུག་པོར་སྒྲིབ་པར་བྱས། ཀྱེ་མ། ཡར་རྒྱས་ཀྱི་གདོང་པ་སྐྱ་བོ་མདུན་ལ་གྱོན་ཅིང་། འདོད་རྔམ་དང་ཧམ་ཤེད་ཀྱི་ཤུན་པ་ནག་པོ་ཁོག་ཏུ་བཅངས་པའི་འགྲོ་བ་མི། ད་ནས་ཁྱོད་ཚོས་ངའི་ཁྱིམ་གཞིས་ཆེན་པོར་བདག་གཅེས་བྱེད་རིན། ཁོར་ཡུག་གིས་བསྐུར། ཐུགས་རྗེ་ཆེ། བསྟན་འཛིན་ཚུལ་ཁྲིམས་ལགས་ཐུགས་རྗེ་གནང་། གསུམ་པ་དེ་ལ་མིའོ་སམ་བྷོ་ཊའི་སློབ་གྲྭའི་སྐུ་ཚབ་བསྟན་འཛིན་ཚེ་རིང་ནས་འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་རྒྱུན་འཛིན་ཞེས་པའི་བརྗོད་གཞིའི་ཐོག་སྙན་ཚན་གྱེར་འདོན་བྱ་རྒྱུ། བསྟན་འཛིན་ཚེ་རིང་ལགས་ཕེབས་རོགས་གནང་། ཧེ་ལོ། དཔལ་ལྡན་རང་གཞུང་ཤེས་རིག་ལས་ཁུངས་ཀྱི་ལས་ཀྱི་སྣེ་མོ་བ་གཙོས་པའི་སློབ་གྲྭ་ཁག་གི་དགེ་རྒན་རྣམ་པ། ང་དང་ང་འདྲ་བའི་ཕྱོགས་མཐའ་ཁག་ནས་ཕེབས་པའི་བོད་ཀྱི་སྐད་ཡིག་དང་ལེགས་བྱང་ལ་དོན་གཉེར་ཅན་གྱི་སློབ་ཕྲུག་རྣམས་ལ་ཐོག་མར་གུས་པ་བསྟན་འཛིན་ཚེ་རིང་མིའོ་སམ་བྷོ་ཊ་སློབ་གྲྭའི་དགེ་སློབ་ཚང་མའི་མགྲིན་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ངས་འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་རྒྱུན་འཛིན་ཞེས་པའི་བརྗོད་གཞིའི་ཐོག་སྙན་ཚིག་ཞིག་འབུལ་ལམ་ཞུ་རྒྱུ་ཡིན། ས། ཤིང་སྡོང་གཅོད་འབྲེག་གཏེར་ཁ་སྔོག་འབྱུང་བའི་ལམ་ལུགས་འཁྲུགས་པ་ལས། མེ་རིགས་འབར་གས་ཆུ་ལོག་དང་། ས་ཡོམ་གནོད་འཚེ་རྫོགས་མཐའ་མེད། ཆུ། རྒྱུག་ཆུ་ཁྲོན་ཆུ་ཆུ་མིག་སོགས། གང་བྱུང་སྦགས་བཙོག་གནོད་གྱུར་ན། ནད་རིགས་404་འཕེལ། སྐྱེ་འགྲོའི་བདེ་ཐང་ཤིན་ཏུ་གནོད། མེ། གློག་དང་ས་སྣུམ་རླངས་ཐབ་སོགས། ཤུགས་དྲག་ཆེ་བའི་མེ་རྫས་རིགས། རྒྱུན་དུ་ཡིད་གཟབ་དགོས་པ་ལས། འབར་གས་ཤོར་ཚེ་སྟོང་གསུམ་འཇིག་རླུང་། བཟོ་གྲྭའི་དུག་རླངས་རྫས་ཀྱི་མཚོན་ཆ་སོགས། རང་རྒྱལ་གཞན་ཕམ་བཟོ་སྐྲུན་མང་དྲགས་ན། ཉིན་གཅིག་སྲོག་རླུང་མི་ལྡང་སོགས། དུས་ངན་མྱུར་དུ་ཤར་ཡོང་ངོ་། གྱོད་མོའི་རང་དོན་ཁོ་ནའི་ཆེད། འབྱུང་བཞིའི་གནོད་འཚེ་མང་དྲགས་ན། ཉིན་གཅིག་སྲོག་རླུང་མི་ལྡང་སོགས། དུས་ངན་མྱུར་དུ་ཤར་ཡོང་ངོ་། ཆུ་གྲང་མོ་མ་འཐུང་ཆུ་ཁོལ་འཐུང་། ཆུ་གྲང་མོ་འཐུང་ན་ཁོལ་གྲང་དང་། ཆུ་དྭངས་པར་བཟོ་བཅོས་འཕྲུལ་འཁོར་ནས། བརྒྱུད་ཡོང་བའི་ཆུ་རྣམས་ལུས་ལ་འཕྲོད། ལྟོ་ཟ་ཁར་ལག་གཉིས་གཙང་མ་འཁྲུད། ཞོགས་ཇ་ཁ་ཟས་རན་པར་ཟོ། གུང་ཟས་བཅུད་ལྡན་ལེགས་པར་ཟོ། གུང་ཟས་སྔ་ཙམ་ཉུང་ངུ་མཆོད། བསམ་བཟང་འདོད་ཆུང་ཆོག་ཤེས་གལ། བསམ་ངན་འཚོལ་སེམས་འདོད་ཧམ་སྤོང་། འོན་ཀྱང་བརྩོན་སེམས་སྤོབས་པ་གལ། འོན་ཀྱང་བདག་འཛིན་ང་རྒྱལ་སྤོང་ན་དགེ། སྐྲ་སེན་ཐུང་དང་སུག་ལག་སོགས། ཕྱི་ཡི་གྱོན་གོས་ སྟོད་སྨད་བར། ཡང་ཡང་འཁྲུལ་པའི་གོམས་གཤིས་ཀྱིས། ཕྱི་གསལ་ནང་དོན་དངོས་གྲུབ་ཐོབ། བསམ་བཟང་འདོད་ཆུང་ཆོག་ཤེས་རྒྱལ། བསམ་ངན་ཚོད་སེམས་འདོད་ཧམ་སྤོང་། འོན་ཀྱང་བརྩོན་སེམས་སྤོབས་པ་རྒྱལ། འོན་ཀྱང་བདག་འཛིན་ང་རྒྱལ་སྤོང་ན་རྒྱལ། གྱང་སྦྱར་བཀོད་ལེགས་སྣ་མང་དང་། ནག་པང་ཁམས་གཙང་དཀར་ཆ་འདོད། ཕྱག་དར་གཙང་ཕྱག་བྱེད་གྱུར་ན། འཛིན་གྲྭ་ཚོགས་སྐབས་ལུས་སེམས་ཀྱི། ལུས་སེམས་ཕན་པའི་རྩེད་མོའི་རིགས། རན་པར་རྩེས་ནས་གཞན་ལ་སྒྲོག། ཧ་ཅང་མང་ན་གཡེང་བའི་རྒྱུ། སློབ་ལ་འཐུས་ཤོར་འགྲོ་བར་གཟབ། ཐུགས་རྗེ་ཆེ་གནང་། བསྟན་འཛིན་ཚེ་རིང་ལགས་ཐུགས་རྗེ་གནང་། བཞི་པ་དེ་ལ་ཅན་དྲ་གི་རི་སམ་བྷོ་ཊའི་སློབ་གྲྭའི་སྐུ་ཚབ་བཀྲ་ཤིས་ཚེ་རིང་ནས་སྣོད་བཅུད་ཀྱི་ཁོར་ཡུག་ཞེས་པའི་བརྗོད་གཞི་ཐོག་སྙན་རྩོམ་གྱེར་འདོན་བྱ་རྒྱུ། བཀྲ་ཤིས་ཚེ་རིང་ལགས་ཕེབས་རོགས་གནང་། བོད་ཡིག་སྙན་ཚིག་གྱེར་འདོན་གསན་གཟིགས་ཆེད་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་བཀུར་འོས་ཤེས་རིག་དྲུང་ཆེ་མཆོག་དང་། བཀུར་འོས་ས་གནས་གཞིས་འགོ་མཆོག། དཔལ་ལྡན་སློབ་སྤྱི་མཆོག་དང་། བཀུར་འོས་གྲྭ་ཕྲུག་སློབ་དཔོན། ཤེས་རབ་ཀྱི་མིག་འབྱེད་པའི་དགེ་རྒན་རྣམ་པ། དམིགས་བསལ་ཚངས་ཐིག་ལས་འགྲོ་བའི་གཟུ་དཔང་རྣམ་པ། སྙན་ཚིག་གྱེར་འདོན་ནང་མཉམ་ཞུགས་གནང་མཁན་གྱི་སློབ་གྲོགས་རྣམ་པ། ལྷག་པར་དུ་མདུན་དུ་བཞུགས་པའི་སློབ་གྲོགས་རྒན་གཞོན་བར་གསུམ་ཡོངས་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཕྲན་སམ་བྷོ་ཊ་ཅན་དྲ་གི་རི་ཉིན་སློབ་ཀྱི་སྙན་ཚིག་གྱེར་འདོན་པ་བཀྲ་ཤིས་ཚེ་རིང་ནས་སྣོད་བཅུད་ཀྱི་ཁོར་ཡུག་ཅེས་པའི་སྙན་ཚིག་ཞིག་གྱེར་འདོན་ཞུ་རྒྱུ་ཡིན། སྣོད་བཅུད་ཀྱི་ཁོར་ཡུག། སེམས་ཅན་ཀུན་གྱི་ནང་ནས་སྤྱང་ཤོས་ནི། རྐང་གཉིས་མི་ནི་ཡོངས་སུ་གྲགས་མོད་ཀྱང་། མིག་ལྡན་གཡང་ལ་མཆོངས་པའི་བྱ་སྤྱོད་ཀྱིས། ཁྱིམ་གཅིག་འཛམ་གླིང་སྟོང་བའི་གནས་སུ་བཟང་། གོ་ལ་ཚ་དྲོད་འཕེལ་བའི་རྒྱུ་རྐྱེན་དང་། ཁོར་ཡུག་ཉམས་ཆག་གཏོང་བའི་རྒྱུ་རྐྱེན་གཉིས། གནམ་གཤིས་འགྱུར་ལྡོག་མང་བའི་རྒྱུ་རྐྱེན་ཡང་། རྣམ་དཔྱོད་ལྡན་པའི་མི་ཡི་བྱས་རྗེས་ཡིན། སྣུམ་འཁོར་དང་ནི་བཟོ་གྲྭ་རྡོ་སོལ་དང་། གནོད་པའི་ཆུ་རྙོག་ཤིང་ནགས་གཅོད་འབྲེག་གིས། མཁའ་རླུང་འབག་བཙོག་ཉིན་རེའི་དཀའ་ཚེགས་རྣམས། འདྲེན་རྒྱུ་དགོས་པའི་མི་ཡི་ལས་ལས་བྱུང་། ས་སྟེང་རྫས་སྦྱོར་ལུད་ཀྱི་ཤིང་བཅུད་ཉམས། ས་འོག་གཏེར་རྫས་འབྲུ་འདྲེན་སྔོག་འདོན་བྱེད། མ་བྱས་སྣ་གཅིག་མེད་པའི་མི་ཆེན་གྱིས། ཡ་ང་སྙིང་རྗེ་མེད་པའི་ལས་ངན་བསགས། ཡ་ང་སྙིང་རྗེ་མེད་པའི་ལས་ངན་བསགས། ཡངས་ཤིང་རྒྱ་ཆེའི་འཛམ་གླིང་ཆེན་པོ་འདི། བློ་གྲོས་བག་ཕེབས་རྒྱུན་རིང་འགྲོ་སྙམ་ན། ཁོར་ཡུག་ཕན་པའི་ལས་ཤིག་བརྩམ་པར་བྱ། ཁོར་ཡུག་རྒྱུ་ནས་རང་གི་ངང་གིས་ཡོང་། སེམས་པ་སྐྱིད་པོ་སེམས་ཀྱི་འཕྲོད་བསྟེན་ཡིན། བཟའ་འཐུང་ཤེས་ན་ལུས་ཀྱི་འཕྲོད་བསྟེན་ཡིན། ལུས་སེམས་བདེ་སྐྱིད་ཀུན་གྱི་འདོད་པ་ཡིན། ལུས་བདེ་སེམས་སྐྱིད་རྟག་ཏུ་སྙིང་པོ་ཡིན། ཁ་ཟས་སྤྱོད་ལམ་ལུས་དང་འབྲེལ་བ་ཡོད། བྱམས་དང་སྙིང་རྗེ་སེམས་དང་འབྲེལ་བ་ཡོད། ལུས་སེམས་བདེ་སྡུག་རང་དང་འབྲེལ་བ་ཡོད། ཉམས་ལེན་ཁ་ཕྱོགས་བདེ་སྐྱིད་སྙིང་པོ་ཡིན། ཟང་ཟིང་ཆེ་བའི་སྤྱི་ཚོགས་ཆེན་པོ་ནང་། ལུས་སེམས་གཉིས་ལ་བདེ་སྐྱིད་དགོས་སྙམ་ན། ཁོར་ཡུག་ཕན་པའི་ལས་ཤིག་བརྩམ་པར་བྱ། བདེ་སྐྱིད་རང་གི་ངང་གིས་འཕེལ་ཡོང་ངོ་། བདེ་སྐྱིད་རང་གི་ངང་གིས་འཕེལ་ཡོང་། མཐའ་དོན་དུ་བོད་ལ་སྐྱིད་པའི་ཉི་མ་ཤར་བ་དང་བོད་ཀྱི་བདེ་ཐང་མྱུར་དུ་གསལ་བའི་སྨོན་ལམ་དང་བཅས་བོད་རྒྱལ་ལོ། བཀྲ་ཤིས་ཚེ་རིང་ལགས་ཐུགས་རྗེ་གནང་། ལྔ་པ་དེ་ལ་ཀ་སྦུག་སམ་བྷོ་ཊའི་གཏན་སློབ་ནས་སྐུ་ཚབ་བསྟན་འཛིན་འོད་ཟེར་ནས་ཁོར་ཡུག་གཙང་མ་ཞེས་པའི་བརྗོད་གཞི་ཐོག་སྙན་ཚིག་གྱེར་འདོན་བྱ་རྒྱུ། བསྟན་འཛིན་འོད་ཟེར་ལགས་ཕེབས་རོགས་གནང་། ཕྱི་ལོ་2023ལོའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་དེའི་ཐོག་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་མཆོག་གིས་གཙོས་སྐུ་མགྲོན་རྣམས་དང་། ཐུགས་རྒྱུད་དག་ཞིང་དྲང་བའི་གཟུ་དཔང་རྣམ་པ། བདག་གིས་གུས་ཤིང་བརྩེ་བའི་དགེ་བའི་བཤེས་གཉེན་རྣམ་པ། མ་འོངས་ཐོ་རེངས་སྐར་ཆེན་གསར་པའི་སློབ་ཕྲུག་རྣམས་དང་བཅས་པའི་ཞབས་ཀྱི་པདྨོའི་དྲུང་དུ། དེ་རིང་གུས་པ་བསྟན་འཛིན་འོད་ཟེར་རིས་ཀ་སྦུག་སམ་བྷོ་ཊའི་གཏན་སློབ་ཀྱི་ཚབ་ཞུས་ཏེ། ཁོར་ཡུག་གཙང་མ་ཞེས་པའི་བརྗོད་གཞི་དེའི་ཐོག་ཏུ་བོད་སྐད་སྙན་ཚིག་གྱེར་འདོན་ཞུ་རྒྱུ་ཡིན་པས། ལྷན་རྒྱས་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་གསན་གཟིགས་ཡོང་བ་ཞུ། ཁོར་ཡུག་གཙང་མ། ང་ཚོའི་གཅེས་པའི་ཁོར་ཡུག་འདི། བཙོག་པ་མ་བཟོས་གཙང་མ་ཉོར། ཁོར་ཡུག་གཙང་མ་ཉར་བ་ན། ལུས་སེམས་གཉིས་ལ་བདེ་སྐྱིད་ཐོབ། མཛེས་སྡུག་ལྡན་པའི་ཁོར་ཡུག་དེ། སྲོག་ཆགས་མང་པོའི་འཚོ་གནས་ཡིན། དེ་ལ་བདག་གཅེས་མ་བྱས་ན། ང་ཚོའི་ཚང་མ་དཀའ་ངལ་ཡོང་། ཁོར་ཡུག་མཛེས་པོ་བཟོ་དགོས་ན། གད་སྙིགས་གང་བྱུང་མ་གཡུག་རོགས། མཁའ་རླུང་གཙང་མ་རག་དགོས་ན། རྩི་ཤིང་གང་མང་འདེབས་རོགས་གནང་། ཁོར་ཡུག་གཙང་མ་ཡོད་ན་ནི། ལུས་ལ་ན་ཚ་མེད་པ་དང་། སེམས་ལ་བདེ་བ་ངང་གིས་འབྱུང་། དེ་དག་ཁོར་ཡུག་ཕན་ཐོགས་ཡིན། སློབ་གྲྭའི་ཁོར་ཡུག་གཡས་གཡོན་ལ། གད་སྙིགས་ཇི་ཙམ་མང་བ་ན། ནད་རིགས་འབྱུང་བའི་གཞི་ཡིན་པས། ཉིན་ལྟར་གཙང་བཟོ་ལེགས་པར་གྱིས། འཛམ་གླིང་ས་གཞི་ཆེན་པོ་དེ། ང་ཚོའི་ཚང་མའི་ཁྱིམ་གཞིས་དང་། རང་བྱུང་སྣོད་ཀྱི་འཇིག་རྟེན་དེ། གཏེར་དངོས་ཀུན་གྱི་འབྱུང་ཁུངས་ཡིན། ཚན་རིག་ཡར་རྒྱས་ཕྱིན་པ་དེ། རང་བྱུང་ཁོར་ཡུག་གནས་ཚུལ་མང་། ཁོར་ཡུག་འབག་བཙོག་ཆགས་པས་ན། སྐྱེ་འགྲོའི་ཚེ་སྲོག་ཉེན་ཁ་ཆེ། བཟོ་གྲྭའི་དུག་རྫས་སྣ་ཚོགས་ཀྱིས། དྭངས་གཙང་རླུང་ཁམས་འབག་བཙོག་བཟོས། དབུགས་ལེན་དབུགས་གཏོང་དཀའ་ངལ་རྣམས། ཁོར་ཡུག་གནོད་པའི་ངན་འབྲས་ཡིན། ཁོར་ཡུག་སྲུང་སྐྱོབ་ལས་བྱེད་ལ། དོ་སྣང་མེད་པའི་སྐྱེ་བོ་རྣམས། བླུན་པོ་རང་ཁྱིམ་གཏོར་བ་བཞིན། དེ་ལས་བྱབ་ཆུང་སུ་ཞིག་ཡོད། འཇིག་རྟེན་གནས་པའི་སྐྱེ་བོ་རྣམས། ཁོར་ཡུག་གཅེས་ཉར་བྱེད་རྒྱུ་དང་། ཁོར་ཡུག་གཙང་མ་བཞག་རྒྱུ་ནི། ང་ཚོའི་ཚང་མའི་ལས་འགན་ཡིན། ང་ཚོའི་ཚང་མའི་ལས་འགན་ཡིན། ཐུགས་རྗེ་གནང་། བསྟན་འཛིན་འོད་ཟེར་ལགས་ཐུགས་རྗེ་གནང་། མཐའ་མ་དེ་ལ། མཐའ་མ་དེ་ལ་བསྟན་འཛིན་སྒང་སམ་བྷོ་ཊའི་སློབ་གྲྭའི་སྐུ་ཚབ་བསྟན་འཛིན་སེང་གེ་ནས་ལོག་པའི་ངན་རྫས་ཐ་མག་དང་སྨྱོ་བྱེད་ཆང་གི་ཀུན་ཕན་ངག་གི་བདུད་རྩི་ཞེས་པའི་བརྗོད་གཞི་ཐོག་སྙན་ཚིག་གྱེར་འདོན་བྱ་རྒྱུ་བསྟན་འཛིན་སེང་གེ་ལགས་ཕེབས་རོགས་གནང་། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་དང་བློ་གཟུ་བོར་གནས་པའི་གཟུ་དཔང་པ་རྣམ་པ། དེ་བཞིན་སློབ་གྲྭའི་སློབ་སྤྱི་མཆོག་གིས་གཙོས་པའི་དགེ་རྒན་རྣམ་པ། བརྩེ་བའི་སློབ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་པས་རྩོམ་པ་པོ་གླིང་བ་རྫ་རིགས་ལགས་ཀྱིས་བརྩམས་པའི་སྙན་ཚིག་ལོག་པའི་རྫས་ངན་ཐ་མག་ཁ་དང་སྨྱོ་བྱེད་ཆང་གི་ཉེས་སྐྱོན་ཀུན་ཕན་ངག་གི་བདུད་རྩི་ཞེས་པ་སྒྲོག་སྦྱང་ཞུ་རྒྱུ་ཡིན། དེང་གི་དུས་སུ་རྒན་གཞོན་ཚོས། ཐ་མག་ཁ་འདི་ལོངས་སུ་སྤྱོད། འདོད་ཡོན་ཀུན་གྱི་ཐ་མ་དེ། འདྲེས་མའི་ལུས་ལ་བཅངས་པ་དང་། ཁ་དང་སྣ་ལས་ཕྱིར་བུད་པར། མཛེས་པའི་རྣམ་འགྱུར་ཞིག་ཏུ་སེམས། དེ་ལྟར་མ་ཡིན་བློ་གསལ་ཚོ། ལོངས་སུ་སྤྱོད་པའི་མི་རྣམས་ལ། ནད་མུག་འཁྲུག་རྩོད་མི་དགེ་འབྱུང་། དྲན་ཤེས་མི་གསལ་བརྗེད་ངས་ཆེ། རླུང་མཁྲིས་བད་ཀན་གསུམ་ཀ་འཕེལ། དུས་མིན་བར་ཆད་ནད་ཀྱིས་འཆི། རྩ་འགོག་ཐམས་ཅད་འགག་པ་བྱེད། འཁོར་རྒྱུག་སྤྱོད་པའི་བཀག་རྡོ་ཉིད། གློ་དབུགས་དུ་བས་འགག་པ་དང་། གཟུགས་བྱད་ཁྱེད་ཀྱིས་སྐེམ་པ་དང་། མི་འདོད་མྱ་ངན་འདུ་ཁའི་གཟིར། སེམས་ངལ་ཆེ་ཞིང་འདོད་ཆགས་འཕེལ། གཉིད་ནི་མི་ཁུག་ཟ་ཟི་མང་། ཁྲག་གི་རྒྱུ་ལམ་འགག་པ་ན། ཀླད་གཟེར་བརྒྱ་ལ་ངུ་འབོད་འབྱིན། སྐབས་འགར་དགའ་ལ་སྐབས་འགར་སྡུག་ཕུགས་ཀྱི་འདུན་མ་གཏོར་བྱེད་རྒྱུ། དགེ་བ་རྩད་ནས་འཇོམས་བྱེད་ཟས། སྨོན་ལམ་ངན་པའི་དམ་རྫས་འདི། ཟས་སྐོམ་གང་ལ་མི་ཕན་ཅིང་། མ་རུངས་ལས་ཀྱི་ཡབ་མོ་ཡིན། ཐར་མོའི་ངན་འགྲོའི་སྣ་འདྲེན་ཡིན། སྔོན་བྱོན་ལོ་པཎ་མཁས་གྲུབ་དང་། དེང་རབས་ཚན་རིག་ཆེད་མཁས་ཀྱིས། དེ་ལ་དམོད་ཚིག་ཆར་ལྟར་ཕབ། མ་ཤེས་ལྷུན་མོ་བྱས་པའི་རྗེས། དེ་ལྟར་བྱས་པའི་རྣམ་དཀར་གྱིས། རྒྱལ་ཁབ་སྲིད་འབྱོར་རིག་གསུམ་དར། གང་ཟག་བློ་ཁ་འཕེལ་བ་དང་། བཀྲ་ཤིས་ལོ་ལེགས་བདེ་སྐྱིད་འབྱུང་། རང་གཞན་ཐམས་ཅད་ཕོངས་བྱེད་པའི། རྫས་ངན་དུག་དང་རྩ་དོན་ནས། ཀུན་ལ་གཅེས་པའི་ཚེ་སྲོག་ལ། གཅེས་སྤྲས་ལེགས་པོ་བྱེད་པ་གལ། དབང་བོ་འཁྲུལ་ཅིང་ཡིད་རབ་སྨྱོ་བྱེད་ཆང་། གང་གིས་ཆང་ཉིད་བསྟེན་པའི་རྣམ་འགྱུར་ནི། སེམས་འཁྲུལ་ལུས་གདུང་སྐྱོ་བའི་སྡུག་བསྔལ་འབྱུང་། ཆགས་པ་ངང་གིས་འཕེལ་ལ་འདོད་ཚིམ་བྲལ། དོན་མེད་ཞེ་སྡང་སྐྱེ་ཞིང་གཏི་མུག་འཕེལ། གཞན་གྱི་རྒྱུད་དཀྲུག་རང་ཉིད་ཕོངས་པ་དང་། ང་རྒྱལ་ཕྲག་དོག་ལ་སོགས་ཤུགས་ལས་འབྱུང་། སྡུག་བསྔལ་ཉེས་པ་མ་ལུས་ཆང་ལ་ཚང་། ཚེ་སྲོག་ཉམས་ཤིང་དུས་མིན་ལྔ་ལམ་འགྲོ། ལུས་ཀྱི་མདངས་འཕྲོག་བར་དོ་ཉམས་པ་བྱེད། འཇུ་བྱེད་མ་ལག་ཀུན་ལ་ཟུངས་གསོ་སྦྱིན། རིན་ཆེན་མི་ལུས་སྐད་ཅིག་ཁྱུར་མིད་གཏོང་། ཉེས་པ་ཀུན་གྱི་གཞི་མ་ཆང་ཉིད་ཡིན། བག་མེད་ཆང་ལ་རོལ་བའི་སྐྱེ་བོ་ཀུན། མི་འདོད་སེམས་ཀྱི་ཟུག་རྔུ་དྲག་པོས་མནར། གཞན་གྱིས་མཐོང་ན་ཡ་ང་སྙིང་རྗེ་ཚོར། རང་གི་སྡུག་བསྔལ་མྱངས་པ་བརྗོད་ཐབས་བྲལ། གསོན་ཡང་ཤི་བའི་རོ་དང་མཚུངས་པར་འགྱུར། བློ་དང་དབང་པོ་ཉམས་ཤིང་ཡི་མུག་འགྱུར། ངོ་ཚ་ཁྲེལ་དང་རྣམ་གཡེང་ལོག་ལྟ་སྐྱེ། ཉེས་བརྒྱའི་འབྱུང་ཉེན་ཆང་དུ་རྒྱུད་བསྟེན་ན། བརྩེ་དུང་ཟླ་དཀར་རི་མོ་རྩད་ནས་གཅོད། མཛའ་མཐུན་བྲག་གི་རི་བོ་ཆང་གིས་བསྙིལ། ཆང་ནི་ཕུང་ཁྲོལ་ཀུན་གྱི་རྩ་བ་ཡིན། དགེ་ཚོགས་མཐའ་དག་མ་ལུས་སྲེག་བྱེད་ཆང་། མདོར་ན་ཆང་འདི་ལེགས་ཚོགས་འཇོམས་བྱེད་རྫས། ཚེ་འདིའི་འདུན་མའི་བཀག་རྡོ་ཆང་ཡིན་ལ། ཕྱི་མ་ངན་འགྲོར་ཁྲིད་བྱེད་ཆང་ཡིན་ནོ། ལོག་པའི་རྫས་ངན་ཐ་མག་ཁ་དང་གཅིག་ཡིད་རབ་སྨྱོ་བར་བྱེད་པའི་ཆང་དང་གཉིས། འཚོ་བ་བདེ་སྐྱིད་ཕུན་སུམ་ཚོགས་འདོད་ན། ནམ་ཡང་བསྟེན་པར་མ་གནང་སློབ་གྲོགས་ཚོ། ཐུགས་རྗེ་ཆེ། བསྟན་འཛིན་སེང་གེ་ལགས་ཐུགས་རྗེ་གནང་། དེའི་རྗེས་སུ་ཟུར་དཔང་པ་གཅིག་ནས་སྙན་ཚིག་གྱེར་འདོན་དང་འབྲེལ་བའི་བླང་དོར་གྱི་བཀའ་སློབ་གནང་བ་སྡིངས་ཆའི་སྟེང་དུ་ཕེབས་རོགས་གནང་། ཐོག་མར་ད་རིང་གི་སྙན་རྩོམ་སྐྱོར་རྟ། ང་སྐྱོར་རྟ་ཞུས་ཆོག་པ་ཅིག་ད་གིན་སྒེར་དོན་འདུག་སྟེ་སྒེར་དོན་ཏོག་ཙམ་འགྲིག་ཨ་ཡོད་བསམ་འདུག་སྙན་རྩོམ་སྐྱོར་རྟའི་སྐོར་ལ་ད་ལྟ་ང་ཚོས་ཞིབ་ཕྲ་བྱས་པ་ཡིན། ཐོག་མར་དེ་ཤེས་རིག་དྲུང་ཆེ་མཆོག་ལ་སྒོ་གསུམ་གུས་པས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་མཚུངས་ཨ་ནི་བོད་གཞུང་གཏན་སློབ་ཀྱི་སློབ་སྤྱི་མཆོག་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་མཚུངས་ཨ་ནི་ཨ་བ་རྣམ་པ་དང་མི་མང་རྣམ་པ་དང་སེར་སྐྱ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྟབས་བསྟུན། ཨ་ནི་ད་རིང་ཁོ་རང་ཚོ་གང་མིན་ཚད་ཀྱི་དངོས་གནས་འཛིན་བརྗོད་བྱ་ཟབ་ལ། ཨ་ནི་པའི་ཚིག་གི་རྣམ་འགྱུར་དེ་ཚོ་གང་མིན་ཚད་ཀྱི་ཁོ་རང་ཚོ་དགུང་ལོ་ལ་དཔག་པའི་ཧ་ཅང་གི་ང་ཚོ་དགའ་ཞིང་འཁོལ་བའི་ངང་ནས་རྗེས་སུ་ཡི་རང་ཞུ་དགོས་ཐག་ཆོད་རེད། ཡིན་ན་ཡང་ཁོང་རྣམ་པ་རྗེས་མ་ཕན་པའི་དོན་དག་ལ་ཚིག་ཁ་ཤས་ཅིག་ཞུས་ན་བསམ། ཐོག་མར་ད་རིང་སྙན་རྩོམ་ཟེར་བ་རེད་པ། སྙན་རྩོམ་ཟེར་ན་སྙན་ངག་གི་རྩོམ། ཨ་ནི་བོད་པའི་སྙན་རྩོམ་དེ་དབྱིན་ཇི་ནི་མི་འདྲ་རེད་པ། དབྱིན་ཇི་མི་འདྲ། སཾ་སྐྲྀཏ་ནི་འདི་གར་སོང་བས་ནི་ང་ཚོ་མཚམས་སྦྱོར་རེད། སཾ་སྐྲྀཏ། དཔེར་ན་ཨ་ནི་ཁོ་ག་ཡིན་ཟེར་ན་ཚིག་ལྕི་བ་དང་ཡང་བ་དེ་ཚོ་ཡིན་ནི་བོད་པ་འདི་སཾ་སྐྲྀཏ་ནས་ཚུར་བསྒྱུར་རེད་དེ། ཚིག་རྩོམ་སྟངས་འདི་རྦད་དེ་ཐ་དད་རེད། ང་ཚོའི་དེ་སི་ལི་བི་ཕི་ཀེ་ཤན་ཚིག་འབྲུ་ཚིག་འབྲུ་བྱས་ནས་རྩོམ་དགོས་རེད། བྱས་ཙང་འདི་རིང་སྙན་རྩོམ་གསུང་མཁན་དཔེ་མི་སྲིད་ཡག་པོ་གསུངས་སོང་། དེ་ཚོ་ཚང་མ་ལ་ངས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ཡིན་ནི་དེ་སྙན་རྩོམ་མང་ཆེ་གསུང་ཡ་ཚིག་བདུན་ཚིག་དང་དགུ་ཚིག་མང་འདུག་དངོས་གནས་བྱས་ན་སྙན་ངག་སྐྱོར་རྟ་ལ་ཚིག་བརྒྱད་ཚིག་དང་13་དེ་ཨ་ནི་སྙན་ངག་གི་ཉམས་དེ་སྟོན་ཐུབ་རེད། སྙན་ངག་ལ་ལུས་དང་རྒྱན། ལུས་དེ་ག་རེ་ཟེར་ན་སྙན་ངག་གི་བརྗོད་བྱ་དེ་རེད། རྒྱན་དེ་ག་རེ་ཟེར་ན་བརྗོད་བྱ་འདིའི་སྐོར་ལ་ང་ཚོ་རྩོམ་བརྒྱབ་ནས་ད་དཔེ་ཚིག་ཡིན་ན་རེད། དཔེ་རྒྱན་ཡིན་ན་རེད། སྒྲ་རྒྱན་ཡིན་ན་རེད། དེ་འདྲས་ཕར་སྦྱར་བཞག་དེ་རྒྱན་རེད། ད་ཁོ་གཉིས་གཉིས་ད་གིན་སྙོམས་སྒྲིག་གསུངས་ན་འདུག་ང་མོ་ཌུ་ལེ་ཤན། སྙོམས་སྒྲིག་ཡག་པོ་གནང་ཐུབ་ན་སྙན་ངག་དེ་སྙན་ངག་གི་ཚོར་བ་ཅིག་ཐོབ་རེད། དཔེར་ན་སྙན་ངག་ནང་ལ་ང་ཚོ་ཉམས་དགུ་ཡོད་རེད། ཉམས་དགུའི་ནང་ནས་དཔེར་ན་སྙན་ངག་འདི་སེམས་པ་སྐྱོ་བའི་སྐོར་ལ་ཡིན་ན་ཨེ་ནི་སྐྱོ་སྣང་ཚོར་ཐུབ་པ་དང་། ཨེ་ནི་ཡང་དྲག་པོ་འདི་ཡིན་ན་ད་རེས་འདི་ང་རང་འདི་འཕྲོད་བསྟེན་བདེ་ཐང་དང་ཁོར་ཡུག་རྒྱུན་འཛིན་འདིའི་སྐོར་ལ་ཡིན་ཙང་ཁོར་ཡུག་སྐོར་ལ་གསུང་དུས་ཁ་ཤས་གང་མིན་ཚད་ཀྱི་ཡག་པོ་རྣམ་འགྱུར་བསྟན་གནང་སོང་། ཁ་ཤས་ཀྱིས་ཡང་ལུས་ཀྱི་རྣམ་འགྱུར་བསྟན་མ་རེད། ད་དེ་ཁ་ཤས་ཀྱིས་ག་རེ་ཟེར་ན། གཅིག་གིས་ག་གསུངས་སོང་། འདི་ཉིད་མ། འདི་ཉིད་སྙན་པོ་ཀློག་གནང་རེད། ཨེ་ནི། ཤི་རྒྱུ་མེད་ཟེར་ན། ཤེས་ཀྱི་མེད་མ་རེད་དེ། ཤེས་ཀྱི་མེད། ཨ་ནི་སྒྲ་གདངས་ལ་དཔེར་ན་དོ་སྣང་ཤར་གནང་གི་འདུག་སྒྲ་གདངས་ལ། ལྷག་པར་དུ་སྒྲ། འབྲེལ་སྒྲ་དང་བྱེད་སྒྲ་དེ་ཚོ་ཡག་པོ་དབྱེ་བ་ཕྱེ་ན། འབྲེལ་སྒྲ་དང་བྱེད་སྒྲ་དེ་ཚོ་གསལ་དག་ཞིག་ཀློག་གནང་ན་ཨ་ནི་སྙན་ངག་གི་བར་སྟོང་གི་ཉམས་དེ་ཐོན་གྱི་རེད། གང་ཡིན་ཟེར་ན་སྙན་ངག་དེ་ཚིགས་བཅད་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ཚིག་གྲུབ་ཡིན་ཙང་དཔེར་ན་ད་ལྟ་མང་ཆེ་གཉིས་གཉིས་གཉིས་གཅིག་གཉིས་གཉིས་འདི་ཀྱོག་དང་དུའང་བྱུང་ན་སྙན་ངག་ལ་དཔེར་ན་སྒལ་ཚིགས་ཡིན་ན། དཔེར་ན་རྗེ་བཙུན་སྒྲོལ་མའི་བསྟོད་པ་ཡིན་ན་གཉིས་གཉིས་གཉིས་རེད་པ། ཡོངས་གྲགས། ང་ཚོའི་ཡོངས་གྲགས་བདུན་དང་དགུ་ཡོད་རེད། དེ་མིན་པ་བྱས་ན་ཨ་ནི་དེ་འདྲའི་རབ་བདམས་ཐུབ་ན་ནི་ཡག་པོ་རེད། བརྒྱད་དེ་འདྲ། 13་དེ་འདྲ། མགུར་མ་ཡིན་ན་བརྒྱད་ཡིན་ནའི་གསུམ་གཉིས་གཉིས། ཡང་མིན་ན་གསུམ་གསུམ་གཅིག་གཉིས་ཟེར། ཨ་ནི་བས་ངལ་གསོ་རྒྱབ། སྙན་ངག་གི་རྣམ་འགྱུར་དེ་ག་རེ་ངལ་གསོ་དགོས་པ་རྒྱག་གི་འདུག་ཀློག་དུས་མ། ཀློག་དུས་ངལ་གསོ་རྒྱབ་ཐུབ་ན་ནི་མ་ཀློག་གནང་དུས་ཞེ་དྲག་གི་འདི་ད་གིན་ལུས་ཀྱི་རྣམ་འགྱུར་དེ་ཡག་པོ་སྟོན་ཐུབ་རེད། འདི་ཡིན་ཙང་ད་མཐའ་དོན་དངོས་གནས་དྲང་གནས་དེར་སྐྱོར་གནང་མཁན་གང་ག་ལོག་ལ་ཡག་ཐག་ཆོད་འདུག་དགུང་ལོའི་བབ་ལ་བབས་པས་བྱས་ཙང་ཁོས་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཨེ་ནི་རྗེས་མ་འདི་སྒྲ་གདངས་ལ་དོ་སྣང་ཞེ་དྲག་གནང་རོགས་གནང་ཞུ་ཡིན། སྒྲ་གདངས། སྒྲ་གདངས་འདི་ག་རེ་ཚོགས་རེད། ཡི་གེའི་སྐྱེ་གནས་དེ་ཡག་པོ་སྦྱང་གནང་དགོས་རེད། དཔེར་ན་ལྕེ་ནས་སྐྱེ་ས། ལྕེ་ནས་སྐྱེ་ས། ཁོ་ཚོས་ལྕེ་ནས་སྐྱེ་ས་དེ་སོ་ནས་སྐྱེས་པ་ཀློག་ན་འགྲིག་མ་རེད་པ། དཔེར་ན་ཀ་ཁ་ག་ང་ཟེར་ཅ་ཆ་དེ་མཆུ་ཏོ་ནས་སྐྱེ། ལ་རེ་སོ་ནས་སྐྱེ་གི་རེད། བྱས་ཙང་ཨ་བོ་སྐྱོར་ན་འདུག་སྐྱེ་གནས་དེ་ཡི་གེ་གསལ་བྱེད་30་དང་དབྱངས་ཀྱི་སྐྱེ་གནས་དེ་ཡག་པོ་ཞེ་པོ་ཅིག་སྦྱང་གནང་གི་འདུག་སྦྱངས་ན་རྗེས་མ་ཞེ་དྲག་གི་ཕན་ཐོགས་ཡོང་གི་རེད་གསུངས་འདུག་ད་དེ་རང་ཡིན། ཐུགས་རྗེ་ཆེ།